ནིའུ་ཡོག་ནིའུ་ཇར་ཟི་ལ་གནས་སྡོད་བྱེད་མཁན་བོད་རིགས་སྤུན་ཟླ་ཡོངས་དང་། ཧི་མ་ལ་ཡའི་རི་རྒྱུད་ནང་པ་གི་ཆོས་སྒྲུབ་མཁན་ཚང་མ་ལ་འཚམས་འདྲི་ཆ་ནས་ས་ག་ཟླ་བ་བཟང་དང་། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ཐོག་མ་དེ་ལ། ཨ་ནི་ད་རིང་འདི་ལ་ངས་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་ངས་ཀྱི་འདི་ལ་ཆོས་བརྡ་ཅིག་ཡིན་གཙོ་བོ་དེ། ཨ་ནི་ཆོས་བརྡ་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་ན། ས་ག་ཟླ་བའི་ཚེས་པ་10་ཉིན་མོ་དེ་ལ་ཨོ་རྒྱན་རིན་པོ་ཆེ་པདྨ་འབྱུང་གནས་ཀྱི་དུས་ཆེན་ཁྱད་པར་ཅན་དེ་འཁེལ་གྱི་ཡོད་པ་དང་། མ་ཚད་པའི་ས་ག་ཟླ་བ་དེ་ཡང་རྣམ་པ་ཚོ་ལ་འགྲེལ་བཤད་ཞུ་མི་དགོས་པའི། ཨ་ནི་གཅིག་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གི་མཛད་པ་འཕྲིན་ལས་སྤྱིར་བཏང་གི་བསམ་གྱིས་མི་ཁྱབ་པ་བསྐྱངས་བཞག་པ་དེའི་ནང་དེ་ནས་དམིགས་བསལ་གྱི་དུས་ཆེན་གསུམ་འཛོམས་ཚེས་པ་15་དེ་ལ། ཨ་ནི་ཚེས་པ་7་དེ་ལ་འཁྲུངས་སྐར། ཨ་ནི་ཚེས་པ་8་ལ་རབ་ཏུ་བྱུང་བ་ཟེར་ད་དེ་འདྲས་ཀྱི་མང་པོ་ཅིག་གསུང་སྲོལ་ཡོད་རེད། དེ་རྣམ་པ་ཚོ་མཁྱེན་གསལ་ལྟར་རེད། དེའི་ནང་ནས་ད་ཚེས་པ་10་དེ་ལ་དེ་ནས་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཕྱག་བཏབ་བཞིན་པའི་ཚོགས་པ་བརྩེ་ཆེན་ཚོགས་པ་རྒྱུན་ལས་སྐབས་16་པ་གིས་གོ་སྒྲིག་བྱས་པ་དང་ཐོག་ནས། ཨ་ནི་ནིའུ་ཡོག་ནིའུ་ཇར་སི་ལ་གནས་སྡོད་བྱེད་མཁན་གྱི་བོད་རིགས་སྤུན་ཟླ་ཡོངས་དང་ཧི་མ་ལ་ཡའི་རི་རྒྱུད་ནང་པ་ཆོས་སྒྲུབ་མཁན་ཁས་ལེན་མཁན་ཚང་མ་ལ། ཨ་ནི་ཚེས་པ་10་ཉིན་མ་དེ་ལ་གུ་རུ་འབུམ་ཚོགས་གཅིག་དང་། ཨ་ནི་སྒྲོལ་མ་མཎྜལ་བཞི་མཆོད་སྟབས་བདེ་གཅིག་ད་ང་རང་ཚོ་གི་དེ་འདྲའི་ཚོགས་སྒྲུབ་བྱེད་ཡ་ཡིན། དེ་ཡང་དུས་ཡུན་དེ་ཞོགས་པ་ཆུ་ཚོད་9་པ་ནས་3་དང་ཕྱེད་ཀ་བར་དུ་ལ་ཚོགས་ཡ་ཡིན། ཨ་ནི་དེ་ཡིན་དུས་ཀ་ནས་རྣམ་པ་ཚོ་གང་མང་མང་ཅིག་ཕེབས་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཞོགས་ཀའི་ཞོགས་ཇ་དང་ཞལ་འབག་ཨ་ནི་ཉིན་གུང་ཤ་མེད་ཀྱི་གསོལ་ཚིགས་མ་ཚད་པའི་ཚོགས་ཡང་བཏང་ཡ་ཡིན། དེ་ཡིན་དུས་ཀ་ནས་ད་ང་རང་ཚོ་བོད་རིགས་ཀྱི་ལུགས་སྲོལ་ལ་ཚོགས་དེ་སོ་སོ་རང་གིས་ཉོ་ནས་ཅིག་འཁྱེར་ཡོང་ཡ་གི་ལུགས་སྲོལ་ཡོད་རེད་དེ། ཨ་ནི་ད་རིང་སྐབས་སུ་བབ་སྐབས་ད་རིང་གི་སྐབས་དེ་ལ་ཨ་ནི་རྣམ་པ་ཚོ་གིས་སོ་སོ་སྒེར་གྱི་ཚོགས་ཉོ་ནས་འཁྱེར་མ་ཡོང་རོགས་བྱེད་ཞུ་ཡ་ཡིན། གང་ཡིན་ཟེར་ན་མཚམས་མཚམས་རྫས་འགྱུར་གྱི་ཟ་མ་ལ་སོགས་པ་དེ་འདྲ་མང་པོ་ཅིག་སླེབས་འོང་དུས། ཨ་ནི་དེ་གཟུགས་པོ་ལ་ཡག་པོ་འཕྲོད་བསྟེན་ལ་གནོད་ཀྱི་ཡོད་པ་དང་། ཨ་ནི་ཅིག་ཆུ་ཤོག་གི་འདྲ་མི་འདྲ་པེ་ཀིང་བྱས་བཞག་པ་དེ་གི་ཕྱི་ལོགས་ལ་པགས་པ་དེ་གཡུག་འོང་དུས་ཨེན་ཝ་རོན་མེན་ཊི་ལ་གནོད་པ་དང་ད་མང་པོ་ཅིག་ལ་གནོད་ཀྱི་ཡོད་དུས་དེ་འཁྱེར་མ་ཡོང་རོགས་གྱིས། དེ་ཡིན་དུས་ང་རང་ཚོ་བརྩེ་ཆེན་ཚོགས་པ་རང་གི་ཨ་ནི་ཚོགས་དང་ཤིང་ཏོག་དང་དེ་ཚོ་ཚང་མ་ང་རང་ཚོ་རང་གིས་གོ་སྒྲིག་བྱེད་ཀྱི་ཡིན། ཚང་མ་ལ་གཅིག་གྱུར་གྱི་ཐོག་ནས་བཀྲམ་ཐུབ་པ་བྱེད་ཀྱི་ཡིན། ཨ་ནི་ཚོགས་ཀྱི་ཆེད་དུ་ལ་སྒོར་མོ་5་རེ་10་རེ་ཞལ་འདེབས་ཕུལ་མཁན་འདྲ་བོ་ཡོད་པ་ན་དེ་རྣམ་པ་ཚོ་གི་ཟུར་ནས་ཕུལ་ཆོག་གི་རེད། མ་གཏོགས་ཀྱི་ང་ཚོ་གི་དེ་ན་ལ་ཡང་ཅིག་ཚོགས་པ་ལ་བཅར་མཁན་ཚོ་ལ་ཡང་ཅིག་དཔལ་འབྱོར་གྱི་ཆ་རྐྱེན་སྒྲུབ་དགོས་ཡ་དང་དེ་འདྲས་ཀྱི་ཐོག་ནས་གང་ཡང་དམིགས་ཡུལ་དེ་འདྲ་མེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚོགས་པ་ཚོགས་ཡ་དེ་ལ་ངེས་པར་དུ་ཕེབས་རོགས་གྱིས། དེ་གང་ཡིན་ཟེར་ན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གཙོ་བོ་བྱས་པའི་ཨ་ནི་ཁོང་གི་སྲས་མ་འོངས་པའི་ཁྲི་འཛིན་ཛྙཱ་ན་བཛྲ་མཆོག་གིས་བཀའ་སློབ་ལམ་སྟོན་གནང་བ་གཞིར་བཟུང་གི་ཐོག་ནས་ཨ་ནི་ང་ཚོ་ནིའུ་ཡོག་ལ་ས་སྐྱ་པ་གི་གྲྭ་ཟུར་མང་པོ་ཅིག་ཡོད་རེད། གྲྭ་ཟུར་མང་པོ་ཚོ་ཡོད་དུས་ག་ནས་དེ་ཚོ་གི་རྔ་བརྡུང་བ་དང་རོལ་མོ་བརྡབ་པ་རྒྱ་གླིང་སྤོར་བ་ལ་སོགས་པ་བྱེད་ཤེས་ཀྱི་ཡོད་རེད། མ་ཚད་པའི་ཆོ་ག་ཡང་བཏང་ཤེས་ཀྱི་ཡོད་དུས་ཨ་ནི་ཁྱེད་རྣམ་པ་ཚོ་གི་དེ་འདྲའི་ཚོགས་པ་འཚོགས་རོགས་བྱེད། ཆོས་ལ་དོ་སྣང་སྤྲད་རོགས་བྱེད། ཨ་ནི་མ་ཚད་པའི་ཅིག་མཆོད་པའི་ཡོ་བྱད་ཚོ་སྒྲུབ་རོགས་བྱེད། རྒྱ་གླིང་བཏང་བ་དང་རྔ་བརྡུང་བ་སིལ་སྙན་བྱེད་པ་མི་སྐྱ་ཕོ་མོ་གི་བྱེད་མ་ཆོག་རྩ་ནས་ཡོད་མ་རེད། མཆོད་པའི་གི་ཅ་ལག་དེ་མཆོད་པ་ཕུལ་ཡག་དང་བསོད་ནམས་བསགས་པ་དེ་ཚང་མ་ལ་ཐོབ་ཐང་ཡོད་རེད། བྱེད་ཆོག་གི་ཡོད་རེད། དེ་ཡིན་དུས་དེ་ནི་ཁྱེད་རྣམ་པ་གི་བྱེད་ཤོག་གསུངས་ནས་ཁོང་རྣམ་པ་ཞབས་སེ་དང་བཅས་པ་གི་བཀའ་མང་པོ་གནང་ཡོད་དུས་ད་རིང་དེ་ལ་རྐྱེན་ངན་གྲོགས་འཆར་ལྟ་བུ་བྱུང་དུས་ག་ནས་ད་ཀོ་བིད་19་གི་ལས་མེད་བྱས་ནས་ལྷག་ཡོང་དུས་ང་ཚོ་རྒྱུན་ལས་ཚོ་ལ་གོ་སྐབས་བྱུང་ནས་ཨ་ནི་མཆོད་པའི་ཡོ་བྱད་ཚང་མ་བལ་ཡུལ་ལ་མངགས་ནས་ཚང་མ་བསྒྲུབས་ཚར་བ་རེད། དེ་ཡིན་དུས་ཚེས་10་དེ་ལ་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་བོད་པའི་སྲོལ་རྒྱུན་ལྟར་བསྟན་པ་དགོན་པ་ལ་འཚོགས་པ་ནང་བཞིན་གྱི་དེ་ནི་ང་ཚོ་གྲྭ་ཟུར་ཚོ་གི་ཡང་དེ་འདྲའི་ཅིག་སྒྲུབ་ཡག་གི་འཆར་གཞི་དང་དམིགས་ཡུལ་ཡོད་རེད། གཙོ་བོ་ནི་རྩ་བའི་བླ་མའི་དགོངས་པ་སྒྲུབ་ཀྱི་ཡོད་རེད། དེ་ལ་དེ་ནི་རྣམ་པ་ཚོ་གི་ཡང་གོ་སྐབས་ཟིན་ནས། ཨ་ནི་དགེ་བ་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ་སངས་རྒྱས་ཁོང་གི་ཞལ་ནས་གསུངས་པ་བཞིན་དུ། རྗེས་སུ་ཡི་རང་བའི་དགེ་བ་དེ་བསོད་ནམས་ཆེན་པོ་ཅིག་རང་གི་མ་ཁུག་ནས་འགྲོ་སོང་གང་ཡང་བཏང་མི་འོས་པའི་དགེ་བ་སྒྲུབ་ཡག་དེ་འདྲ་གི་ལོ་རྒྱུས་ཡོད་རེད། ད་ལོ་རྒྱུས་ཞུ་མི་དགོས་པའི་ཐོག་ནས་རྣམ་པ་ཚོ་གི་དེ་ཐུགས་ལ་བཞག་ནས་མི་མང་གང་མང་མང་ཅིག་ཕེབས་རོགས་བྱེད་ཞུ་ཡ་ཡིན། ཧོ་དེ་བྱས། ཚེས་པ་10་ལ་རེད་ད། ཏ་རིག་དེ་21་འཁེལ་གྱི་འདུག་བ། གཟའ་པ་སངས་འཁེལ་གྱི་འདུག་དེ་ཡང་ཞོགས་ཀའི་ཆུ་ཚོད་9་པ་ནས། ཨ་ནི་ཉིན་རྒྱབ་ཟེར་དགོས་རེད་བ། ཆུ་ཚོད་3་དང་ཕྱེད་ཀ་བར་དུ་འདུག་ཟེར་ནས་འཚོགས་ཡ་གཏན་འཁེལ་བྱུང་སོང་། དེ་ཡང་ཕུན་ཚོགས་སྡེ་བཞི་ཚོགས་ཁང་འདི་ག་རང་ནང་ལ་འཚོགས་ཡ་རེད། ཨ་ནི་དེ་དང་གཅིག་བྱས། ཨ་ནི་མ་ཚད་པའི་རྣམ་པ་ཚོ་ལ་ཡང་འཇོག་གི་ཆོས་བརྡ་གཅིག་ཡོད། ཆོས་བརྡ་གཉིས་པ་དེ། ནིའུ་ཡོག་ནིའུ་ཇར་སི་ས་སྐྱ་བརྩེ་ཆེན་ཚོགས་པ་ལ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཨ་ནི་ཐུགས་བརྩེ་བ་ཆེན་པོའི་དགོངས་པ་གཅིག་ག་རེ་ཡོད་ཟེར་ན། བཀའ་སློབ་ རབ་དང་རིམ་པ་མང་པོ་ཕེབས་ཡོད་རེད། ན་ནིང་ཀོ་ཝིཌ་19་མ་སླེབས་ཀྱི་སྔོན་གྱི་སྐབས་ལ་རིན་པོ་ཆེ་འདི་ལ་ཕེབས་ཡག་གི་གོ་སྐབས་ཅིག་བྱུང་བའི་སྐབས་དེ་ལ། ཨ་ནི་ས་པཎ་འདས་མཆོད་ང་ཚོ་མཉམ་དུ་བྱས་ནས་རྩ་བའི་བླ་མ་དབུ་ལ་བཞུགས་ནས་དེ་ང་ཚོ་དེ་འདྲ་བཏང་ཡག་གི་གོ་སྐབས་བྱུང་བ་རེད། དེའི་སྐབས་དེ་ལ་ག་རེ་གསུངས་སོང་ཟེར་ན། སྤྱིར་བཏང་གི་བྱང་ཨ་མི་རི་ཀ་དང་ཡོ་རོབ། ཁེ་ན་ཌ། ཨ་ནི་དམིགས་བསལ་གྱི་ད་ནིའུ་ཡོག་དེ་ག་རེ་རེད་འདུག་ཟེར་ན། མེལ་ཊིང་པོཊ། མེལ་ཊིང་པོཊ་ཟེར་དུས་སྒང་ནས་བླུགས་རྒྱབ་མཁན་ཚོ་གི་བཞུ་སྣོད་ལྟ་བུ། བཞུ་སྣོད་ནང་ལ་མ་བླུགས་ཀྱི་སྔོན་ལ་གསེར་དང་དངུལ་དང་ཟངས་དང་རག་དང་ལྕགས་ཚང་མ་དབྱེ་བ་ཁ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 ་ཡོད་རེད། ཨ་ནི་བཞུ་སྣོད་ཀྱི་ནང་དེ་ལ་གསེར་དང་དངུལ་དང་རག་དང་ཟངས་དང་ལྕགས་དང་ཚང་མ་བླུགས་ཚར་བའི་རྗེས་དེ་ལ། ཨ་ནི་གཅིག་གྱུར་ཆགས་འགྲོ་དུས་གསེར་ག་རེ་ཡིན། དངུལ་ག་རེ་ཡིན། རག་ག་རེ་ཡིན། ཟངས་ག་རེ་ཡིན་ཧ་གོ་གི་ཡོད་མ་རེད། དེ་དང་གཅིག་པ་གཅིག་རྐྱང་དཔེ་དེ་ལ་བཞག་ནས། ཨ་མི་རི་ཀ་ནང་ལ་ནིའུ་ཡོག་ནང་ལོགས་ལ་བོད་རིགས་སྤུན་ཟླ་མི་རིགས་ཀྱི་སྤྱོད་པ་མ་འདྲ་བ་མ་འདྲ་བ་ཅིག་ནང་གི་ཁྱིམ་ཚང་གི་ཅིག་གཤིས་ཀ་མ་འདྲ་བ་མ་འདྲ་བ་སྤྱོད་པ་མ་འདྲ་བ་མ་འདྲ་བ་མང་པོ་ཅིག་ཕེབས་ཡོང་གི་ཡོད་རེད། འདི་ན་ལ་ཕེབས་ཚར་དུས་སྒང་ནས་ཨ་ནི་ཅིག་ཨ་མི་རི་ཀ་གི་ང་དང་ང་ཡི་འཛིན་པ་གཙོ་བོ་བྱས་པའི་དེ་འདྲའི་གི་གོམས་གཤིས་ཅིག་གི་ཐོག་ནས་ཨ་ནི་གཅིག་གྱུར་ཆགས་འགྲོ་གི་འདུག་བསྡད་ས་དཔེ་ཆུང་ཆུང་ཁང་པ་ཅིག་མ་ཤེས་ཡོད་མ་རེད་དེ། མིག་མཐོང་ཡ་ད་ལ་བིལ་ཌིང་ཆེན་པོ་མཐོང་ཡ་ཡོད་པ། དྲན་རྒྱུ་མང་པོ་ཅིག་ཡོད་པ་ལ་སྒྲུབ་རྒྱུ་ནི་ཆུང་ཆུང་ཅིག་ཡིན་པ། ཨ་ནི་དྲན་རྒྱུ་མང་པོ་ཅིག་ཡིན་པ་བཅས་ལ་དུས་ཚོད་ཆུང་ཆུང་ཅིག་ཡིན་པ། ད་འདྲའི་ཅིག་གི་དེ་ནི་དངོས་གནས་དྲང་གནས་ཀྱི་བྲེལ་བ་འཚུབ་འཚུབ་ཅིག་གི་མི་ཚེ་སྐྱེལ་བསྡད་མཁན་རེད་འདོད་ཀྱི་འདུག་དེ་ལ་དེ་ནི་དེ་རེད་འདོད་དུས་མ་འོངས་པ་ལ་ཅིག་ང་རང་ཚོ་གི་རིག་གཞུང་དང་ང་རང་ཚོ་གི་ཆོས་བརྒྱུད་དང་ང་རང་ཚོ་གི་གོམས་གཤིས་བཟང་པོ་དང་ཚང་མ་དྲན་པ་བརྗེད་ནས་དེ་འདྲས་བྱས་ནས་ཆགས་འགྲོ་དུས་དེ་ནི་དེ་ལ་ཁོང་ཐུགས་འཚབ་ཆེན་པོ་ཡོད་པའི་རྒྱུ་མཚན་གྱི་ཐོག་ནས། ཨ་ནི་དེ་འདྲས་མ་ཡོང་ཡག་གི་ཆེད་དུ་ལ། ཨ་ནི་མ་འོངས་བོད་ཀྱི་སོན་རྩ་ཟེར་ཡ་མི་འདུག་ང་རང་ཚོ་བོད་རིགས་སྤུན་ཟླ་ཟེར་ཡ་མི་འདུག་ཚང་མ་ལ་ནང་པའི་རིག་གཞུང་ཆོས་ཡི་གེ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲས་ཡིན་དུས་ག་ནས་ང་ཚོ་གི་དེ་ནས་སྤུ་གུ་ཚོ་ལ་དེ་འདྲས་ཀྱི་ཐོག་ནས་སློབ་སྦྱོང་སྤྲད་ཐུབ་ན་ཡག་པོ་འདུག་གསུངས་བསྡད་ཀྱི་ཡོད་རེད་དེ། ད་ད་ལོ་ཡང་ཀོ་ཝིཌ་19་གཅིག་པ་གཅིག་རྐྱང་ད་ལྟ་གོང་ལ་ཞུ་མ་ཐག་པ་རྐྱེན་ངན་གྲོགས་ཤར་དུ་བྱུང་ནས་ང་ཚོ་རྒྱུན་ལས་ཚོ་ལ་གོ་སྐབས་མང་པོ་བྱུང་ནས་ཨ་ནི་དེ་འདྲས་ཀྱི་ཅིག་འཛིན་གྲྭ་ཅིག་བཙུགས་ཐུབ་ཡོད་པ་རེད། རྩི་ཤིང་གི་འཛིན་གྲྭ་ཟེར་ཡ་ཅིག་བཙུགས་ཐུབ་ཡོད་པ་རེད། དེ་འཛིན་གྲྭ་བཙུགས་ཡོད་རེད། དེ་ལ་དེ་ནས་རིན་མེད་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ཧི་མ་ལ་ཡའི་རི་རྒྱུད་དུ་སྐྱེས་པ་ད་བོད་ཡིག་སྦྱང་གི་ཡིན་ཟེར་མཁན་ཚང་མ་ཕེབས་ཆོག་གི་ཡོད་རེད། དེ་ལ་དེ་ནས་ང་རང་ཚོ་གི་དཔེ་དཀའ་ལས་ཤིག་བརྒྱབ་བསྡད་ཀྱི་ཡོད་རེད། འགྲོ་སོང་བཏང་བསྡད་ཀྱི་ཡོད་རེད། ཚོགས་གྲོགས་ཚོགས་མི་མང་པོ་ཡོད་རེད། མ་ཚད་པའི་ང་རང་རྒྱུན་ལས་ཀྱི་འདི་མཚམས་མཚམས་ཇེག་སན་ཧའེ་དང་དེ་འདྲས་ཅིག་ཡར་མར་སྲང་ལམ་འཁྱམས་བསྡད་དུས་ག་ནས་དངོས་གནས་དྲང་གནས་ཀྱི་བོད་རིགས་སྤུན་ཟླ་ཚོ་གི་ཐུགས་རྗེ་ཆེ་ཟེར་རྩི་ཤིང་ཚོགས་པ་གི་དངོས་གནས་དྲང་གནས་ཡག་པོ་ཞེ་པོ་གནང་གི་འདུག་ཟེར་ནས་དེ་འདྲས་ཞུ་ཡོང་གི་འདུག་ལབ་ཡོང་གི་འདུག་རེད་བ། ང་རང་ལ་ལབ་ཡོང་འདུག་ང་རང་ཡང་སྤོབས་པ་ཡོང་གི་འདུག་དགའ་བོ་ཡོང་གི་འདུག་རྒྱུན་ལས་ཅིག་རེད། གཙོ་བོ་དེ་རྩ་བའི་བླ་མའི་དགོངས་པ་སྒྲུབ་པ་རེད། ད་དེ་འདྲས་རེད་དེ་ང་རང་ཚོ་གི་དགོངས་པ་ཅིག་སྒྲུབ་ཡ་ལ་འགོ་བཙུགས་ཡོད་རེད་དེ། ད་དེ་ལ་བར་ཆད་ཡོང་མ་སྲིད་པ་མ་རེད། ད་དེ་བར་ཆད་མ་ཡོང་བའི་ཆེད་དུ་ཨ་ནི་ཅིག་ནིའུ་ཡོག་ནིའུ་ཇར་སི་ས་ཆ་རྩི་ཤིང་ཚོགས་པའི་རྒྱུན་ལས་ཐུན་མོང་གི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་ཁྱེད་ཀྱི་དགོངས་པ་སྒྲུབ་བཞག་ཡོད། ད་ང་ཚོ་གི་དེ་འདྲས་བྱས་ནས་རེད་བ། དེ་འདྲས་ཡིན་དུས་དེ་ནི་དེ་ལ་བར་ཆད་མ་ཡོང་བའི་ཆེད་དུ་ལ་དེ་ནི་ཁྱེད་ཀྱིས་ཨ་ནི་ང་ཚོ་ལ་སྐྱབས་འཇུག་ཅིག་གནང་དགོས་ཀྱི་འདུག་དུས་ཚོད་ཅིག་གནང་དགོས་ཀྱི་འདུག་ཟེར་ནས་ཡར་གསོལ་བ་བཏབ་པ་རེད། ཨ་ནི་གསོལ་བ་བཏབ་པ་གཞི་བཟུང་གི་དྲིན་ཅན་རྩ་བའི་བླ་མ་གིས་དེ་ནི་ཡིན་དང་ཡིན་དུས་ཚོད་གནང་ཆོག་གསུངས་ནས་དུས་ཚོད་དེ་ཨ་ནི་བོད་ཚེས་12་ཉིན་མོ་དེ་འཁེལ་བསྡད་ཀྱི་ཡོད་རེད། དེ་ཡང་ཡུ་ཊུབ་ཀྱི་ལའིབ་ཐད་གཏོང་། ཡུ་ཊུབ་ཀྱི་ལའིབ་ཐད་གཏོང་དེ་ཡང་ས་སྐྱ་རྩི་ཤིང་ཨེ་སོ་སི་ཨེ་ཤན་ཟེར་ཡ་དེ་ཡུ་ཊུབ་ཀྱི་མིང་རེད། གཟའ་ཉི་མ་འཁེལ་གྱི་ཡོད་རེད། སྤྱི་ཟླ་ལྔ་པ་གི་ཏ་རིག་23་འཁེལ་བསྡད་ཀྱི་འདུག་རྒྱ་གར་གྱི་ཆུ་ཚོད་དེ་བརྒྱད་པ། དགོང་དག་གི་ཆུ་ཚོད་བརྒྱད་པ་རེད་བསྡད་ཀྱི་འདུག་དེ་ནིའུ་ཡོག་གི་དུས་ཚོད་དེ་ད་ང་རང་ཚོ་ལ་ཡིན་དུས། ཨ་ནི་ནིའུ་ཡོག་གི་དུས་ཚོད་དེ་ཞོགས་ཀས་ཀྱི་ཆུ་ཚོད་10་དང་ཕྱེད་ཀ་ལ། ཨ་ནི་ས་སྐྱ་རྩི་ཤིང་གི་ཡུ་ཊུབ་གི་ནང་ལོགས་ལ་ཨ་ནི་གསན་གཟིགས་ཐུབ་ཀྱི་རེད། དེ་ཡང་དེ་ནི་ད་ཡང་ཡང་བསྐྱར་ཞིག་ཀློག་བཞག་པ་ཡིན་ན། ནིའུ་ཡོག་ས་སྐྱ་རྩི་ཤིང་ཚོགས་པ་ཇི་ལྟར་གསོལ་བ་བཏབ་པ་བཞིན། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་ནིའུ་ཡོག་རྩི་ཤིང་སློབ་གྲྭའི་དགེ་སློབ་ཕ་མ་གཙོས་པའི་བོད་རིགས་ཡོངས་ལ། བོད་ཀྱི་སྐད་ཡིག་ཇི་ལྟར་རྩ་ཆེན་ཡིན་པའི་བཀའ་སློབ་དང་། འཇམ་དབྱངས་བསྟོད་པ་གང་བློ་མའི་རྗེས་གནང་། ས་པཎ་བསྟོད་པ་ཤེས་བྱེད་མའི་ལྗགས་ལུང་། བཅས་ཐུགས་བརྩེ་བ་ཆེན་པོའི་བཀའ་དྲིན་སྐྱོང་གཏན་འཁེལ་བའི་དུས་ཐོག་ཏུ་གསན་གཟིགས་གནང་བར་ཞུ་ཟེར་དེ་ཞུ་ཡ་རེད། ད་དེ་ལ་རྣམ་པ་ཚོ་གིས་ཕལ་ཆེར་གསན་ཡོད་མདོག་ཁ་པོ་རེད། བོད་རིགས་སྤུན་ཟླ་དང་ཧི་མ་ལ་ཡའི་ཨ་ནི་རིགས་རྒྱུད་ཅེས་པ་ད་ང་རང་ཚོ་བོད་ཡིག་དང་ནང་ཆོས་ལ་དོ་སྣང་ཡོད་དེ་ངས་ཚང་མ་ཕེབས་ཆོག་གི་ཡོད་རེད། ཕེབས་རོགས་བྱེད་ཞུ་ཡ་ཡིན་རེད་བ། འཇམ་པའི་དབྱངས་ཀྱི་བསྟོད་པ། གང་བློ་མའི་རྗེས་གནང་། ས་པཎ་གྱི་བསྟོད་པ། ཤེས་བྱེད་མའི་ལྗགས་ལུང་། འོ་དེ་འདྲ་ཡིན་འདུག་ག་ནས། འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སོ་སོ་ལ་རིག་པ་འཕེལ་རྒྱས་འགྲོ་དགོས་ཡ་དང་བསོད་ནམས་བསགས་དགོས་ཡ་དང་། སངས་རྒྱས་ཀྱི་ཐུགས་ཀྱི་ཡེ་ཤེས་ཀྱི་ཡོན་ཏན་དེ་རྒྱུད་ལ་སྤོ་དགོས་ངེས་དང་དེ་འདྲས་ཅིག་དགོས་ཀྱི་ཡོད་བསམ་དེ་ངས་རྐྱང་རྐྱང་བྱས་ཡིན་དུས་དེ་འདྲས་ཅིག་ཐུགས་ལ་བཞག་ནས་ཨ་ནི་ས་སྐྱ་བརྩེ་ཆེན་གྱི་ཡུ་ཊུབ་ཀྱི་དྲ་རྒྱ་ནང་ལོགས་ལ་སབ་སི་ཀ་རའིབ་གནང་ནས་ཨ་ནི་དུས་ཐོག་ཏུ་གསན་གཟིགས་གནང་རོགས་གྱིས། དེ་ལ་སྒུག་རོགས་གྱིས། ཨ་ནི་མ་ཟད་པའི་ཚེས་པ་10་ཉིན་མོ་དེ་ལ་ཡང་གུ་རུ་འབུམ་ཚོགས་དང་ཨ་ནི་ཅིག་སྒྲོལ་ཆོག་ཚོགས་དང་བཅས་པ་ཡིན་དུས་དེ་ལ་ངེས་པར་དུ་ཕེབས་རོགས་གྱིས་ཞུ་ཡ་ཡིན། ཨ་ནི་མཐའ་མའི་མཐའ་སྡོམ་དེ་ལ་ནིའུ་ཡོག་ནིའུ་ཇར་སི་ས་སྐྱ་བརྩེ་ཆེན་ཚོགས་པ་གི་རྒྱུན་ལས་རེད་དེ། ཡིན་ན་ཡང་ངེད་ཀྱི་ཡུ་ཊུབ་ཀྱི་དྲ་རྒྱ་གླེང་སྟེགས་དེ་ང་རང་སྒེར་གྱི་ཡིན་དུས། ཨ་ནི་སྒེར་དང་ཚོགས་པ་གཉིས་ཀ་གི་མཉམ་དུ་ལ་དེ་ནས་ཚང་མ་ལ་ཐུགས་རྗེ་ཆེ་དང་ངེས་པར་དུ་དེ་ཚོ་ལ་དུས་གོ་སྐབས་ཅིག་ལེན་རོགས་བྱེད་ཕན་ཐོགས་པའི་རེ་བ་ཐོག་ནས་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ།